ད་གཤམ་ལ་ཡང་ངས་ཅིག་ག་རེ་ཞུ་འདོད་བྱུང་ཟེར་ན། ཤེས་རབ་ཟེར་བྱས་ང་ཚོས་ལབ་པའི་སྐབས་ལ་ཡང་། ད་ང་ཚོ་མི་མང་པོ་ཅིག་གིས་ཤེས་རབ་དང་ཅིག་མི་དེ་སྤྱང་པོ་འདུག་མི་དེ་གྲུང་པོ་འདུག་ཟེར་ཡ་དེ་དང་ཨ་ནི་ཤེས་རབ་གཉིས་དེ་ནོར་འགྲོ་གི་འདུག་བ། སྤྱང་པོ་འདུག་གྲུང་པོ་འདུག་ཟེར་ཡ་དེ་དང་ཤེས་རབ་འདུག་ཟེར་ཡ་དེ་གཉིས་ནོར་འགྲོ་གི་འདུག་བ། བྱས་ཙང་དེའི་སྐོར་ལ་ཡང་ཅིག་གོ་བ་ལེན་སྟངས་རུ་ཅིག་སོ་སོའི་བསམ་ཚུལ་རུ་ཏོག་ཙམ་ཞུས་ན་བསམ་དྲན་སོང་། དེ་ཡང་ད་ནམ་རྒྱུན་ང་ཚོས་མི་མང་པོ་ཅིག་གིས་ད་མི་དེ་སྤྱང་པོ་འདུག་གྲུང་པོ་འདུག་ཟེར་ཡ་དེ་ལ་ཡང་སྤྱིར་བཏང་གི་རིགས་གཉིས་འདྲ་པོ་ཅིག་ཡོང་བསྡད་ཀྱི་ཡོད་པའི་བཟོ་འདྲ་ཅིག་ད་དེ་ལ་ཨིན་ཇིའི་སྐད་རུ་བརྒྱབ་པ་ཡིན་ན། Intelligent ཟེར་དུས་ཙང་ད་ཁོ་ཅིག་སྤྱང་པོ་འདུག་གྲུང་པོ་འདུག་ཟེར་ཡ་ཅིག་དང་། ཡང་ emotional intelligence ཟེར་ཡ་ཞིག་འདུག་བ། Emotional intelligence ཟེར་ཡ་དེ་ང་ཚོས་ད་ཆོས་སྐད་རུ་བརྒྱབ་པ་ཡིན་ན་ཤེས་རབ་ཉོན་མོངས་ཅན་ཟེར་ཡ་བཟོ་འདྲ་ཅིག་ད་ཡིན་ན་ཤེས་རབ་ཉོན་མོངས་ཅན་རང་ད་ཆགས་ཀྱི་ཡོད་མ་རེད། ཡིན་ན་ཡང་ད་གང་ལྟར་ག་རེ་ཞུ་རེད། ད་ཅིག་དང་པོ་ངས་ལ་ཡང་ intelligent རིག་པ་ཟེར་ཡ་དེ་ག་རེ་ཟེར། རིག་པ་ཡག་པོ་ཡོད་པ་ཟེར་ཡ་དེ་ག་འདྲ་ཅིག་ཟེར་བ་ཟེར་ན། དཔེར་ན་རྒྱུ་མཚན་དང་ལྡན་པའི་གི་བསམ་བློ་གཏོང་ཡག་གི་ནུས་པ་ཆེན་པོ་ཡོད་བསྡད་པ། སློབ་སྦྱོང་བྱེད་ཡག་གི་ནུས་པ་ཆེན་པོ་ཡོད་བསྡད་པ། ཅིག་ཐོས་རྒྱ་ཆེན་པོ་ཡོད་བསྡད་པ་ཟེར་ན་ཡང་འདྲ་འདུག་ཤེས་རྒྱ་ཆེན་པོ་ཡོད་བསྡད་པ། དེ་འདྲ་ཅིག་ལ་ཡ་ཕལ་ཆེར་ལབ་ཆོག་གི་འདུག་བ། Emotional intelligence ཟེར་ཡག་དེ། དེ་ག་འདྲ་ཞིག་ཟེར་བ་ཟེར་ན། མི་དང་མིའི་བར་དུ་ལ་ཡང་འབྲེལ་ལམ་འཛུགས་ཡག་ལ་མཁས་པོ་ཡོད་པ། འགོ་ཁྲིད་ཀྱི་ནུས་པ་ཡག་པོ་ཡོད་པ། མི་དང་མིའི་བར་དུ་གི་ཅིག་འབྲེལ་བ་བྱེད་སྟངས་ཤེས་པ། དེ་འདྲ་ཅིག་ལ་གོ་ཡག་རེད་འདུག་བ། བྱས་ཙང་གང་ལྟར་ཁོ་རང་ང་ཚོས་ཅིག་ནམ་རྒྱུན་ intelligent འམ་སྤྱང་པོའམ་གྲུང་པོ་ཟེར་ཡག་དེ་ལ་ཁོ་རིགས་གཉིས་ཀྱི་བཟོ་འདྲ་ཅིག་ཡོད་པ་བྱས་རེད་བ། ད་གང་ལྟར་ intelligent ཡིན་ནའང་འདྲ། Emotional intelligent ཡིན་ནའང་འདྲ། དེ་གཉིས་གཉིས་ཀ་ལོག་ལ་ཡ་མཐུན་པའི་ཆ་ག་རེ་ཡོད་རེད་ཟེར་ན། དེ་གཉིས་ཀའི་གི་དོ་སྣང་བྱེད་ས་གཙོ་བོ་དེ་ནང་སེམས་ཀྱི་འཇིག་རྟེན་མ་ཡིན་པ་ཕྱི་དངོས་པོའི་འཇིག་རྟེན་དེ་ཆགས་བསྡད་ཀྱི་ཡོད་པ་ཅིག་རེད་བ། གཙོ་བོ་ཅིག་དངོས་པོའི་འགྲོ་སྟངས་ལ་ཡ་ཞིབ་འཇུག་བྱེད་ཡག་དང་དངོས་ཡོད་ཀྱི་དཀའ་ངལ་སེལ་ཡག་དེ་གཙོ་བོ་ཡིན་བསྡད་པ་ཅིག་དཔེར་ན་ཆ་བཞག་པ་ཡིན་ན། ཚན་རིག་པས་འཇིག་རྟེན་གྱི་ཁམས་ལ་ཞིབ་འཇུག་བྱེད་ཡག་དང་། སྨན་པ་དེ་ཚོས་ཀྱི་ཅིག་ནད་གཞི་བཅོས་ཐབས་བྱེད་ཡག་དེ་ཚོ་ཚང་མ་ལ་གཙོ་བོ་ཅིག་རྒྱུ་མཚན་དང་ཤེས་བྱ་དང་ཉམས་མྱོང་དེ་ཚོ་ལ་ཡང་བརྟེན་ནས་ཡོང་བསྡད་ཀྱི་ཡོད་པ་ཅིག་རེད་འདུག་བ། ཡིན་ན་ཡང་ད་ནམ་ང་ཚོས་ཤེས་རབ་ཤེས་རབ་ཟེར་ཡག་དེ། ནང་པ་སངས་རྒྱས་པའི་གསུང་དེ་ཡང་ཤེས་རབ་ཤེས་རབ་ཟེར་ཡག་དེ་དེ་ཚོ་དང་ཏོག་ཙམ་འདྲ་གི་ཡོད་ས་མ་རེད། ཤེས་རབ་ཀྱི་དོ་སྣང་བྱེད་ས་དེ་ད་ད་གིན་གོང་དུ་དཔལ་ལྡན་དུས་གསུམ་མཁྱེན་པས་གསུངས་སོང་ཨ། ཤེས་རབ་ཟེར་ཡག་དེ་ཨ་ནི་ཅི་ཐོས་ཐོས་ཀྱི་ཤེས་རབ་ཅིག་གིས་འགྲིག་གི་མ་རེད། ཤེས་རབ་ཟེར་ཡག་དེ་ག་འདྲ་ཅིག་དགོས་པ་རེད་ཟེར་ན། ད་ཐོས་བསམ་སྒོམ་གསུམ་གྱི་ཤེས་རབ་དེ་ཡང་ཉོན་མོངས་པའི་གཉེན་པོར་འགྲོ་ཐུབ་པ་ཅིག་དགོས་པ་རེད་གསུངས་རེད་བ། བྱས་ཙང་ད་དེ་གིས་ག་རེ་མཚོན་གྱི་ཡོད་རེད་ཟེར་ལབ་ཡིན་ན། ཤེས་རབ་ཟེར་ཡག་དེ་གཙོ་བོ་ཅིག་དོ་སྣང་བྱེད། ཤེས་རབ་ཀྱི་དོ་སྣང་བྱེད་ས་དེ་གཙོ་བོ་ད་སོ་སོ་རང་ཉིད་ཡིན་པ་ཅིག་དང་། སོ་སོ་རང་ཉིད་དང་འཇིག་རྟེན་གྱི་འབྲེལ་བ་ག་རེ་ཡིན་པ། ད་དེ་འདྲ་ཅིག་རེད་འདུག་བ། བྱས་ཙང་ཤེས་རབ་ཀྱི་ཅིག་འཚོལ་ཞིབ་བྱེད་ཡག་དེ། ཨ་ནི་སོ་སོའི་གི་མི་ཚེའི་གི་གཞི་རྩའི་གི་གནད་དོན་ག་རེ་ཡིན་པ། དཔེར་ན་ང་རང་ཚོ་ད་ཅི་ཡི་ཆེད་དུ། ང་ཚོ་ཅི་ཡི་ཆེད་དུ་འཚོ་དགོས་པ། མི་ཚེའི་དོན་སྙིང་ག་རེ་ཡིན་པ་རེད་བ། ང་ཚོ་ག་རེའི་ཆེད་དུ་བས་ག་རེ་ཞུ་གསོན་པོ་གནས་དགོས་པའི་རྒྱུ་མཚན་རུ་ག་རེ་རེད་ཟེར་ཡ་རེད་པ་དང་། ད་ག་ནང་བཞིན་དགེ་བ་སྡིག་པ་ག་རེ་རེད་ཟེར་ཡ་རེད་པ་དང་། ད་ག་ནང་བཞིན་ང་ཚོའི་གི་དོན་དུ་གཉེར་འོས་པ་ག་རེ་རེད། དོན་དུ་གཉེར་མི་འོས་པ་ག་རེ་རེད་ཟེར་ཡ་རེད་པ། ད་དེ་ཚོའི་གནད་དོན་དེ་ཚོ་རེད་འདུག་ག། བྱས་ཙང་ཤེས་རབ་ཟེར་ཡ་དེ་ཅིག་ཤེས་ཡོན་དང་རྒྱུ་མཚན་དང་རིག་པ་འབའ་ཞིག་ལ་བརྟེན་ནས་སྐྱེས་པ་མ་ཡིན་པ། ཁ་ནང་དུ་བསྐོར་བྱས་ནས་རེད་བ། ཁ་ནང་དུ་ཕྱོགས་ནས་ཨ་ནི་སོ་སོའི་གི་ཅིག་ལུས་སེམས་ཀྱི་རང་བཞིན་ག་རེ་ཡིན་པ་དེ་ཚོ་ལ་འཚོལ་ཞིབ་བྱེད་ཡ་དང་། ནང་གི་ཉམས་མྱོང་ལ་བརྟེན་ནས་སྐྱེ་དགོས་ཡ་འདྲ་ཅིག་ཆགས་འདུག་བ། དེ་འདྲ་ཡིན་དུས་ད་མདོར་བསྡུས་ནས་བཤད་པ་ཡིན་ན། སྤྱང་པོ་དང་གྲུང་པོ་ཟེར་ཡ་དེ་གཙོ་བོ་ཅིག་ཤེས་ཡོན་ཡོད་མེད་དང་། ཅིག་རྒྱུ་མཚན་ཡོད་མེད་དང་། ད་ནང་བཞིན་དཔེར་ན་ཅིག་རི་ཨེག་ཤན་ཟེར་བ་མ་རེད་པ། ད་དེ་འདྲ་ཅིག་ལ་རག་ལུས་བསྡད་པ་ཅིག་རེད་འདུག་ག། ལས་ཕྱོད་ཆེན་པོ་ཡོད་མེད་དང་། ད་ནང་བཞིན་དུས་ཡུན་ཐུང་ངུ་ཅིག་གི་ནང་ལོགས་ལ་ཡང་དམིགས་ཡུལ་འགྲུབ་ཡག་ཟེར་ཡ་དེ་རེད་འདུག་ག། བྱས་ཙང་མདོར་ན་སྤྱང་པོ་དང་གྲུང་པོ་ཟེར་ཡ་དེ་གི་ལས་ཀ་དེ་ད་ཁོ་རང་གི་ག་རེ་ཞུ་ཅིག་སྡོམ་རུ་བརྒྱབ་པ་ཡིན་ན། ལས་ཀ་དེ་མགྱོགས་པོ་དང་སྤུས་དག་པོ་ཅིག་ག་འདྲས་བྱས་ནས་སྒྲུབ་ཐུབ་ཀྱི་རེད་བསམ་བསམ་རུ་དེ་འདྲས་ཅིག་གི་ག་རེ་ཞུ་བསམ་བློ་གཏོང་སྟངས་རུ་གཙོ་བོ་ཡིན་བསྡད་པ་ཅིག། ཤེས་རབ་ཟེར་ཡ་དེ་ག་འདྲས་ཅིག་རེད་ཟེར་ན། གཙོ་བོ་སོ་སོའི་གི་ཉམས་མྱོང་ལ་རག་ལུས་བསྡད་པ་ཅིག། ད་ཤེས་ཡོན་དགོས་ད་དགོས་པ་རེད། དེ་ཡིན་ན་གཙོ་བོ་སོ་སོའི་གི་ཉམས་མྱོང་ལ་རག་ལུས་བསྡད་པ་ཡིན་པ་ཅིག་དང་། ཁ་ནང་དུ་བསྐོར་ཡ་དེ་གལ་ཆེན་པོ་ཡིན་པ། ཁ་ཕྱི་ལ་མ་བལྟ་བ་ཅིག་ཁ་ནང་དུ་བསྐོར་ཡ་དེ་གལ་ཆེན་པོ་ཡིན་པ། ཅིག་ནང་སེམས་ཀྱི་བཀོད་སྒྲིག་བྱེད་སྟངས་དེ་གལ་ཆེན་པོ་ཡིན་པ། ཕུགས་རྒྱང་རིང་པོའི་གི་ ཅིག་དོན་དག་དང་སྙིང་པོ་ལ་བསམ་བློ་གཏོང་ཡ་དེ་གལ་ཆེན་པོ་ཡིན་པ། སྤྱི་ཡོངས་ཀྱི་ཅིག་ཕན་བདེ་སྒྲུབ་ཡ་དེ་གལ་ཆེན་པོ་ཡིན་པ་དེ་འདྲའི་བསམ་བློ་གཏོང་ཡ་ཅིག་རེད་འདུག་ག། བྱས་ཙང་ཤེས་རབ་ཟེར་ཡ་དེ་རྡོག་རྡོག་བཤད་པ་ཡིན་ན་ང་ཚོ་ག་རེའི་ཆེད་དུ་ལས་ཀ་བྱེད་ཀྱི་ཡོད་རེད། ག་རེའི་ཆེད་དུ་ལས་ཀ་བྱེད་ཀྱི་ཡོད་རེད། བྱས་བྱས་བསམ་བློ་གཏོང་ཡ་དང་ཡང་ན། ང་ཚོས་ལས་ཀ་ག་འདྲས་ཞིག་བྱས་པ་ཡིན་ན་ཨ་ནི་ཡག་ཡོད་རེད་ཟེར་ཡ་རེད། དེ་འདྲའི་སྐོར་ལ་བསམ་བློ་གཏོང་ཡ་ཅིག་རེད་འདུག་བ། དཔེར་ན་དཔེ་མཚོན་རེ་བཤད་པ་ཡིན་ན། ད་གལ་སྲིད་ང་ཚོའི་གི་མི་ཚེ་འདི་ཅིག་ས་ཐག་རིང་པོ་ཅིག་ལ་བའི་འགྲུལ་བཞུད་བྱེད་ཡ་རེད་པ། དེ་འདྲ་ཅིག་གི་མི་ཚེ་འདི་ད་ཅིག་ས་ཐག་རིང་པོ་ཅིག་ལ་འགྲུལ་བཞུད་བྱེད་ཡ་འདྲ་པོ་ཅིག་ཡིན་པའི་དབང་དུ་བཏང་པ་ཡིན་ན། ད་སྤྱང་པོ་དང་གྲུང་པོ་ཟེར་ཡ་དེ་གི་ལས་ཀ་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། སྤྱང་པོ་ཡོད་པ་གྲུང་པོ་ཡོད་པ་དེ་གི་ག་རེ་ཕན་གྱི་ཡོད་རེད་ཟེར་ན། ང་ཚོ་ལ་ཅིག་དཔེར་ན་ཅིག་ལམ་ཁ་ལ་ད་དེ་འདྲའི་ས་ཐག་རིང་པོ་ལ་ཡང་འགྲོ་ཡོང་དུས་ཙང་དེ་ལ་མཁོ་བའི་གི་ཅིག་སྲབ་ཁྲ་ཡག་པོ་དེ་འདྲའི་གྲ་སྒྲིག་བྱེད་ཡ་དང་། ད་ག་ནང་བཞིན་དེ་འདྲའི་ས་ཐག་རིང་པོ་ལ་ཡང་འགྲོ་དུས་ཙང་ནས་ཅིག་འཚོ་བའི་ཡོ་བྱད་ཡིན་ན་མཐུན་རྐྱེན་དགོས་ཀྱི་ཡོད་པ་ཡིན། མཐུན་རྐྱེན་དེ་ཚོ་སྤུས་དག་པོ་དང་ཡག་པོ་ཅིག་གྲ་སྒྲིག་བྱེད་ཡ་རེད། ད་ག་ནང་བཞིན་གྱི་དེ་འགྲོ་སའི་ལམ་ཁ་དེ་ཅིག་འགྲོ་ལམ་བདེ་ཤོས་འདྲ་པོ་ཅིག་དང་འགྲོ་ལམ་ཅིག་ག་རེ་ཟེར་རེད། བདེ་འཇགས་ཆེ་ཤོས་འདྲ་པོ་ག་རེ་ཡིན་པ་དེ་འདྲས་ཅིག་འཚོལ་རོགས་བྱེད་ཡ། དེ་འདྲས་ཀྱི་ཕན་ཐོགས་ཡོང་གི་རེད། ད་ཤེས་རབ་ཀྱིས་ང་ཚོ་ལ་ག་རེ་ཕན་ཐོགས་རེད་ཟེར་ལབ་ཡིན་ན། ད་ཤེས་རབ་ཀྱིས་ག་རེ་བསམ་བཏང་གི་རེད་ཟེར་ན། ད་ང་ཚོ་དེ་འདྲའི་ས་ཐག་རིང་པོ་ཅིག་ལ་འགྲོ་དགོས་ཀྱི་ཡོད་པ་ཡིན་ན། དང་པོ་དེ་ལ་ཡང་ཤེས་རབ་ཀྱིས་ང་ཚོ་ག་རེའི་ཆེད་དུ་ས་ཐག་རིང་པོ་དེ་ལ་འགྲོ་དགོས་ཡོད་རེད། དགོས་པ་ག་རེ་རེད། རྒྱུ་མཚན་ག་རེ་རེད། ད་དགོས་པ་གང་གི་ཆེད་དུ་འགྲོ་གི་ཡོད་རེད་ཟེར་ཡ་དེ་ལ་བསམ་བློ་གཏོང་ཡ་ཅིག་ཡོང་གི་རེད་པ། ད་ག་ནང་བཞིན་ལམ་ཁ་ག་འདྲ་ཞིག་གདམ་དགོས་ཀྱི་ཡོད་པ། གལ་སྲིད་ལམ་ནོར་ཐེབས་པ་ཡིན་ན། ད་དུང་ཡིན་ན་ཡང་ལམ་ནོར་ཐེབས་པ་ཡིན་ན་ཡང་ཅིག་སེམས་ཞི་བར་གནས་ཡ་དང་སེམས་བརྟན་པོར་གནས་ཡ་དེ་འདྲ་གི་ག་རེ་ཞུ་རེད་ཅིག་ཕན་ཐོགས་ཡོང་ཡ་ཡོད་པ། དེ་འདྲ་ཡིན་དུས་ཙང་ནས་དེའི་རྒྱུ་མཚན་ལ་བརྟེན་ནས་ཤེས་རབ་ཟེར་ཡ་དེ་ལག་ཆ་ལྟ་བུའི་གི་ནུས་པ་ཅིག་མ་ཡིན་པ། ང་རང་ཚོའི་གི་མི་ཚེའི་གི་གཞི་རྩའི་གི་གནད་དོན་ད་ཐག་གཅོད་བྱེད་ཡ་ཟེར་ན་གཞི་རྩའི་གནད་དོན་ག་རེ་ཡིན་པ་དེ་ཚོ་ཤེས་རྟོགས་ཡོང་ཡ་དང་། ད་ནང་བཞིན་ང་ཚོའི་གི་ཅིག་འཚོ་བ་དེ་མི་ཚེའི་འཚོ་བ་སྐྱེལ་སྟངས་དེ་ག་འདྲ་ཅིག་སྐྱེལ་བ་ཡིན་ན་དོན་དང་ལྡན་པ་ཅིག་ཡོང་གི་ཡོད་པ་དེ་ཚོའི་སྐོར་ལ་བསམ་བློ་གཏོང་ཡ་ཅིག་རེད་འདུག་ཨ། ད་དེ་ལ་ཡང་རྒྱ་ནག་གི་བསམ་གཏན་པའི་ཆོས་བརྒྱུད་ཀྱི་ནང་ལོགས་ལ་ཡང་སྒྲུང་འདི་འདྲ་ཞིག་འདུག་དེ་གཅིག་བྱས་ན་ང་ཚོ་ལ་ཡང་དེ་ཅིག་ཕན་ཐོགས་ས་རེད་བསམ་བསམ་ཞིག་དེའི་སྒྲུང་འདི་ག་འདྲ་རེད་ཟེར་ལབ་ཡིན་ན། ཐེངས་གཅིག་ལ་ཡང་ད་པའི་མཁས་དབང་ཅིག་ཟེར་མ་རེད། ད་ཞེ་དྲག་གི་པའི་ཐོས་རྒྱ་ཆེན་པོ་ཡོད་བསྡད་པ་དེ་འདྲས་ཀྱི་མཁས་དབང་ཅིག་ཁོང་གྲུ་ལ་བསྡད་བྱས་ནས་ཨ་ནི་ཆུ་བརྒལ་ག་ཕྱིན་པ་རེད་ད། གྲུ་ལ་བསྡད་བྱས་ཆུ་བརྒལ་ག་ཕྱིན་པ་རེད། ཆུ་བརྒལ་ག་འགྲོ་དུས་ཙང་ད་དེ་དུས་ཙང་གྲུ་བཏང་མཁན་གྱི་གྲུ་པ་ཅིག་ཡོད་རེད་པ། འོ་དེ་ལ་ཡང་ཨ་ནི་མཁས་དབང་དེ་གིས་སྐད་ཆ་དྲིས་པ་རེད། སྐད་ཆ་དྲིས་བྱས་ཨ་ནི་ཁྱོད་རང་གིས་རྩོམ་རིག་ཤེས་ཀྱི་ཡོད་པས། རྩོམ་རྒྱག་ཡག་འདུག་རྩོམ་རིག་གི་ཤེས་བྱ་དེ་ཚོ་ཤེས་ཀྱི་ཡོད་པས་ལབ་པ་རེད། གྲུ་པ་དེ་ངས་ཤེས་ཀྱི་མེད་ལབ་པ་རེད། ཨ་ནི་མཁས་དབང་དེ་གིས་ཡང་བསྐྱར་གྲུ་པ་དེ་ལ་ཡ་ད་ཁྱོད་རང་གིས་ལོ་རྒྱུས་ཤེས་ཀྱི་ཡོད་པས་ལབ། ལོ་རྒྱུས་ཤེས་མགོ་གཡུག་གཡུག་བྱས་བྱས་གྲུ་པ་དེ་མགོ་གཡུག་གཡུག་ལོ་རྒྱུས་ཤེས་ཀྱི་མེད། ཨ་ནི་མཁས་དབང་དེ་རྩིས་ཤེས་ཀྱི་ཡོད་པས་ལབ་དུས་རྩིས་ཤེས་ཀྱི་མེད་ལབ་རེད། ད་དེ་ནས་ད་མཚན་ཉིད་རིག་པ་ཟེར་མ་རེད། ང་ཚོ་ནང་པའི་སྐད་བཤད་པ་ཡིན་ན་ནང་དོན་རིག་པ། ཡང་ན་ཅིག་མཚན་ཉིད་རིག་པ་ཟེར་ཆོག་རོ། ད་དེ་འདྲས་ཤེས་ཀྱི་ཡོད་པས་ལབ་ཤེས་ཀྱི་མེད་ཟེར་མགོ་གཡུག་གཡུག་བྱས་པ་རེད། ཨ་ནི་མཁས་དབང་དེ་དེ་དབུགས་རིང་ཅིག་བཏང་། ད་དེ་འདྲས་ཡིན་པ་ཡིན་ན་ཁྱོད་རང་ལ་མི་ཚེའི་དོན་སྙིང་ཕྱེད་ཀ་བརླག་ཚར་རེད་ད། མི་ཚེ་ད་ཕྱེད་ཀ་ཆོ་མེད་པ་ཆགས་ཚར་རེད་ཅེས་ལབ་རེད། དེ་འདྲས་ཅིག་ལ་ཡ་གློ་བུར་དུ་ཨ་ནི་རླུང་དྲག་པོ་ཞེ་པོ་ཅིག་ལངས་བྱས་པས་ད་གྲུ་དེ་ཆུང་ཆུང་མ་གཏོགས་མེད་པ་ཡིན་ཏེ་གྲུ་ཆུང་ཆུང་དེ་པས་ལོག་འགྲོ་བྱེད་ཀྱི་ཡོད་རེད། སྟེང་འོག་བརྗེ་གྲབས་བྱེད་ཀྱི་ཡོད་རེད། དེ་དུས་ཙང་ནས་ཨ་ནི་གྲུ་པ་དེ་གིས་མཁས་དབང་དེ་ལ་ཡ་སྐད་ཆ་དྲིས་པ་རེད། ཁྱོད་རང་གིས་ཆུ་རྐྱལ་རྒྱག་ཤེས་ཀྱི་ཡོད་པས་དྲིས་པ་རེད། ཨ་ནི་མཁས་དབང་དེ་སྐྲག་ཐག་ཆོད་བྱས་ཁོ་སྐྲག་ནས་ད། གྲུ་ལོག་འགྲོ་བྱས་ཏེ་སྐྲག་ཐག་ཆོད། ངས་ཤེས་ཀྱི་མེད་ངས་ཤེས་ཀྱི་མེད་ཟེར་ལབ་པ་རེད། ཨ་ནི་དེ་དུས་གྲུ་པ་དེ་གིས་ཁོ་ལ་ལན་ག་རེ་བརྒྱབ་པ་རེད། དེ་འདྲས་ཡིན་ན་ཁྱོད་རང་གི་མི་ཚེ་གང་ཚང་བརླག་འགྲོ་ཡག་གི་ཉེན་ཁ་ཡོད་རེད་ཟེར་ལབ་པ་རེད། བྱས་ཙང་གཏམ་རྒྱུད་འདིའི་ནང་ལོགས་ལ་སྒྲུང་འདིའི་ནང་ལོགས་ལ་ང་ཚོས་ག་རེ། ད་ལྟ་འདི་མཁས་དབང་ཅིག་ཡོད་རེད་པ། འདིའི་ནང་ལོགས་མཁས་དབང་དེ་མཁས་དབང་དེ་ཁོ་སྤྱང་གྲུང་ཆེན་པོ་ཡོད་པ། གྲུང་པོ་ཡོད་པ། རིག་པ་རྣོན་པོ་ཡོད་པ། དེ་འདྲས་ཀྱི་མཚོན་རྟགས་ཆགས་བསྡད་ཡོད་རེད། གང་ཡིན་ཟེར་ན། ཁོ་ལ་ཅིག་ཤེས་ཡོན་ཕུན་སུམ་ཚོགས་པ་ཡོད་པ་ཡིན་དུས་ཙང་ནས་རིག་པ་རྣོན་པོ་ཡོད་པ། སྤྱང་གྲུང་འཛོམས་པོ་ཡོད་པ་དེ་འདྲས་ཀྱི་དཔེ་མཚོན་ཅིག་ཆགས་བསྡད་ཡོད་རེད། གྲུ་པ་དེ་ག་རེ་ཟེར་ན་ཤེས་རབ་ཀྱི་དཔེ་མཚོན་ཆགས་བསྡད་ཡོད་རེད། ག་རེ་རེད་ཟེར་ན། ད་ཁོང་གནས་སྟངས་ངོ་མ་གི་ནང་ལོགས་ལ་ཡ་ཅིག་དཀའ་ངལ་བྱུང་པའི་སྐབས་ལ་གནད་འགག་བྱུང་པའི་སྐབས་ལ་ཡ་ཁོ་ཚེ་སྲོག་སྲུང་སྐྱོབ་བྱེད་ཡག་གི་ནུས་པ་དེ་ཁོ་ལ་ཡོད་རེད་པ། ནུས་པ་ཡོད་པ་བྱས་རེད་པ། དེ་འདྲ་ཡིན་དུས་ཤེས་རབ་ཟེར་ཡག་དེ་ ང་ཚོའི་བསམ་བློའི་ནང་ལོགས་ཀྱི་ཤེས་ཡོན་མང་པོ་ཞེ་པོ་ཅིག་ཕ་གིར་སྤུངས་བྱས་ནས་རེད་བ། ཤེས་བྱ་ཡོན་ཏན་མང་པོ་ཞེ་པོ་ཅིག་འཛོམས་བསྡད་པའམ་སྤུངས་བཞག་པ་འདྲ་པོ་དེ་འདྲ་ཅིག་ལ་ཡ་ཤེས་རབ་ཟེར་གྱི་ཡོད་རེད་པས་ཟེར་ན་ཤེས་རབ་ཟེར་གྱི་ཡོད་མ་རེད། ཤེས་རབ་ཟེར་ཡ་དེ་གནད་འགག་ཐུག་པའི་སྐབས་ལ་རེད་བ། གནད་འགག་ཐུག་ཡོང་དུས་ཙ་ནས། དངོས་གནས་དྲང་གནས་ཀྱི་དཀའ་ངལ་འཕྲད་གནད་འགག་ཐུག་ཡོང་དུས་ཙ་ནས། ཨ་ནི་ག་རེ་དངོས་གནས་གལ་ཆེན་པོ་ཡིན་པ། ག་རེ་ང་ཚོ་ལ་ཕན་ཐོགས་ཡོད་པ་དེ་ངོ་ཤེས་པ་བྱེད་ཡ་ཅིག་དེ་འདྲ་ཅིག་ཤེས་རབ་ཟེར་ཡ་དེ་འདྲ་ཅིག་དགོས་རེད་པ། མ་གཏོགས་ནམ་རྒྱུན་ཁ་རྒྱག་པ་བཤད་བསྡད་ཡ་རེད་པ། དེ་མགོ་གྲུང་པོ་འཁྲབ་བསྡད་ཡ་དེ། ད་གནད་འགག་ཐུག་དུས་དེ་ཕན་ཐོགས་མ་རེད་པ། དེ་འདྲའི་གནད་འགག་ཐུག་དུས་ཙ་ནས་དངོས་གནས་དྲང་གནས་ཀྱི་དཔེ་ཅིག་ག་རེ་ཞུ་ཡ། སོ་སོ་ལ་ཡ་དགོས་ཡ་ག་རེ་ཡིན་པ། ཕན་ཐོགས་ཡ་ག་རེ་ཡིན་པ། དེ་ཚོ་ཐག་ཆོད་ཐུབ་པ་ཅིག་དགོས་རེད་པ། བྱས་ཙང་ཤེས་རབ་ཀྱིས་རང་གི་མི་ཚེའི་གི་ད་ག་རེ་ཞུ་རེད། མི་ཚེ་ག་རེ་ཡིན་པ་དེ་ལ་ཡ་ཐད་ཀར་མཛུབ་གུ་བཙུགས་ཐུབ་པ་ཅིག་ཡོང་དགོས་རེད་པ། དེ་འདྲ་ཡིན་དུས་ད་ཤེས་རབ་ཟེར་ཡ་དེ་རྒྱུ་མཚན་དང་རིགས་པ་ལས་འདས་བསྡད་པ་ཅིག་ང་རང་ཚོས་ཅིག་ཆུ་གུ་མཛུབ་བཙུགས་ཟེར་བ་ནང་བཞིན་བྱས་ཅིག་རང་གི་མི་ཚེ་གི་སྙིང་པོ་ག་རེ་ཡིན་པ་དེ་ལ་ཐད་ཀར་མཛུབ་གུ་བཙུགས་ཐུབ་པ་ཅིག་དང་གནད་འགག་མི་ཚེའི་ནང་གི་གནད་འགག་ཆེ་ཤོས་ག་རེ་ཡིན་པ་དེ་ལ་ཐད་ཀར་མཛུབ་གུ་བཙུགས་ཐུབ་པ་ཅིག་དེ་འདྲ་བྱུང་བ་ཡིན་ན་ཁོ་ཤེས་རབ་ཆགས་བསྡད་ཡོད་རེད།